Today I am gonna teach you Dorje Chang mantra, how to chant Dorje Chang mantra. རྒྱལ་བ་རྡོ་རྗེ་འཆང་གི་མཆོད་སྔགས། མཁྱེན་པས་སྲིད་པའི་འཆིང་བ་མཐར་བྱེད་ཅིང་། ཐུགས་རྗེས་ཞི་ལ་དགའ་བ་རིང་དུ་དོར། སྲིད་པའི་མཐའ་ལ་མི་གནས་སྲིད་ཞིའི་མགོན། རྒྱལ་བ་རྡོ་རྗེ་འཆང་ལ་ཕྱག་འཚལ་ལོ། ཨོཾ་ཨ་བཛྲ་དྷ་ར་ཧཱུྃ་ཧཱུྃ། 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 After chanting this mantra, you should to pray བསྔོ་བ་སྨོན་ལམ། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། Thank you for watching this video. Don't forget to subscribe our channel.